ཨོ་ལྷན་རྒྱས་ཚང་མ་སྔ་དྲོ་བདེ་ལེགས། སྐུ་ཁམས་བཟང་། སེམས་བཟང་། ཁ་སང་ཉེ་ཆར་ཨོ་སི་ཀྲེ་ལི་ཡན་གྱི་སི་ཊི་ཛེན་ཤིབ་དེ་ཆགས་རེད་བ། ཆགས་ནས་ཁོང་ཚོས་ཀྱི་ལག་འཁྱེར་འདྲ་བོ་ཅིག་སྤྲད་བྱས་ནི་ད་ད་རིང་ཡང་འདི་བྱེད་དགོས་རེད་ཟེར། ད་ད་ལྟ་ཨི་ལེག་ཤན་སླེབས་བསྡད་ཡོད། ད་ཁོང་ད་ལྟ་འོས་ཤོག་དེ་སླེབས་བསྡད་ཡོད་རེད། ཨ་ནི་ཨོ་སི་ཀྲེ་ལི་ཡ་གི་ད་ད་ལྟ་འོ་དེ་ཨི་ལེག་ཤན་ཡིན་ནའི་ད་ད་ལྟ་ང་ཚོ་རག་ཚར་ཟིན་དུས་ཙམ་པ་ཡང་བླུག་ཆོག་གི་ཡོད་མེད་དེ་ད་ལྟ་ཏན་ཏན་རང་མི་འདུག་བྱས་ཙང་ང་ད་ལྟ་འོས་ཤོག་བླུག་ས་གི་དེ་ལ་འགྲོ་ཡ་ཡིན་པ། ཁོ་རང་གི་ཡང་སི་ཊི་ཛེན་ཅིག་ཆགས་ཚར་སོང་བ་ཡང་དེ་ཡིན་གཅིག་མིན་གཅིག་ཡང་ཁོང་ཚོ་གི་དེ་ཀམ་པལ་སེ་རི་ད་ཅིག་ཡིན་གཅིག་མིན་གཅིག་བླུག་དགོས་ཀྱི་འདུག་ཡང་ངས་ཆད་པ་ཡིན་ན་ཡང་འགྲིག་ཡོད་ཀྱི་མ་རེད་བསམ་གྱི་འདུག་ངས་ཅིག་ད་དེ་ནི་མ་ཅིག་ལྟ་ལྟ་ཞིག་ག་འགྲོ་གི་ཡིན་ད། ལགས་སོ། ཨ་ནི་དེ་ནི་མ་གཟིགས་གཟིགས་གནང་རོགས་གནང་། ལགས་སོ། ད་ད་ལྟ་དེ་ངེད་ཀྱི་དེ་ནི་མ་རུམ་གྱི་དེ་ནི་མ་བིའུ་དེ་ཅིག་གཟིགས་གནང་ད། ད་དེ་ནི་མ་ཅིག་སའི་ཀལ་བཏང་འགྲོ་གི་ལམ་ཁ་དེ་ནི་ཕར་བྱས་ནས་ད་དེ་ནི་མ་ཕ་གི་བྱས་ནས་དེ་ནི་ཕར་འགྲོ་གི་དེའི་དོ་བ་ཅིག་ལ་ཡོད་བསམ་སོང་། ཨ་ནི་ཡི་གེ་དེ་བཞི་ཐོག་ཅིག་ཡོད་རེད། བཞི་ཐོག་དེ་ནི་ཨ་ནི་ལག་པ་གཡས་མ་ལ་ཅིག་ནི་ཡར་ཕྱིན་པེ་ཊོལ་པམ་འདྲ་བོ་ཅིག་ཡོད། དེའི་རྩ་དོ་བ་ཅིག་ལ་ཅིག་འདུག་ས། ད་རིང་འོས་ཤོག་བླུག་ས་ཞིག་ད་གནངས་ཉིན་ཀ་རེས་གཟའ་སྤེན་པ་ལགས་རེད། དེ་སྔོན་བླུག་མ་ཐུབ་ན་ཨ་ནི་ཡང་བླུག་ཐུབ་མ་རེད། ལགས་སོ། ཨ་ནི་དེ་འདྲ་ཅིག་ལྟ་གི་ཡིན། ལྟ་ག་འགྲོ་གི་ཡིན། ཨ་ནི་རྣམ་པ་ཚོ་བརྙན་ཐུང་ཐུང་ཐུང་ཅིག་བཟོ་ཡ་ཡང་གཟིགས་གཟིགས་གནང་རོགས་གནང་། ལགས་སོ། ད་དེ་ལས། ཨི་ཅོས་དང་ཅོས་ཀྱི་ཕ་ཅོས་ཕ་གི་ཕམ་ཕ་འདུག་ད། ཕ་གི་ཡིན་ས་རེད། ཕ་གི་དེ་ཡིན་ས་རེད། ད་དེ་འོས་ཤོག་བླུག་ས་དེ་དེ་ཡིན་ས་རེད། ད་དེ་ལ་ང་བླུག་ཆོག་གི་ཡོད་མེད་ད་ཧ་གོ་མ་སོང་། ད་སྐད་ཆ་དྲིས་རུང་འདུག་ད། ད་ཡང་ཕ་གི་པར་རྒྱག་ཆོག་གི་ཡོད་དམ་མེད་ཡང་ཧ་གོ་མ་སོང་ཡང་། ཨ་ལེ་ཡང་དེ་མཚམས་བཞག་གི་རོགས་ཡག་པོ་མ་རེད་ཡ། ཨོ་ཡ་ད་ཚར་སོང་། ད་ལོག་འགྲོ་གི་འདུག་ཡ། That's good. Were you able to vote? Pardon? Did they let you vote? Yeah, done, done, done. They did? Yeah, did it. Yeah. Good. Yeah, all done. Yeah. Great. I'm glad you were able to vote. Yeah, bye-bye. See you. Really good. See ya. See ya. This is my first. Yes. Fantastic. Yeah. Thank you. Wear it with pride. Yeah, bye-bye. Bye-bye. ཨ་ཡ་ད་ཚར་སོང་། ང་ཚོ་གི་ད་ལྟ་འདི་ཡོད་རེད་བ། ལྗང་ཁུའི་ཚོགས་པ་གི་ད་ལྟ་སྙིང་རྗེ་རྨོ་ལགས་ཅིག་འདུག་ད་ལྗང་ཁུའི་ཚོགས་པ་གི་ད་སྔོན་མ་འདི་རེད་ད། ཟུར་པ་རེད་ད་ཁོ་རང་། འོ་ད་སེ་ནེ་ཊར་ཟུར་པ། ད་ལྟ་ལྗང་ཁུའི་ཚོགས་པ་གི་ད་འདི་འདྲ་རེད་ད། ད་ད་ལྟ་རྨོ་འདི་འདི་རེད། ལྗང་ཁུའི་ཚོགས་པ་གི་ཇེ་ནེཊ། ག་རེ། ཁོ་རང་མིང་ལ་ད་ང་བརྗེད་བྱས། ད་བརྗེད་སོང་ང་དེ། ཇེ་ནེཊ་རའི་སི་རེད་ག་རེ་ཅིག་ལབ་ཡོད། འོ་འདི་རེད་རྨོ་དེ་མིང་། ད་ཉི་མ་ང་ཚོ་སའི་ཀལ་མཉམ་པོ་བཏང་ནས་ཀི་ལོ་མི་ཊར་45ང་ཚོ་སའི་ཀལ་འདུག་བྱས་མཉམ་པོ་བཏང་ནས་སླེབས་རེད། ད་མོ་རང་བོད་པའི་གི་རྒྱབ་སྐྱོར་ཡག་པོ་ཅིག་རེད་ཁོ་རང་། ནི། ད་ལྗང་ཁུའི་ཚོགས་པ་རེད། ད་ཁོ་རང་ད་ཚོགས་པའི་མིང་ལ་ཡ་གྷི་རིན་རེད་གོ། ཨོ་དེ་ད་ད་རིང་ཨ་ནི་ཕྱི་ལོགས་ལ་དེ་འདྲ་གསུངས་སོང་ཨ། ཨོ་སི་ཀྲེ་ལི་ཡ་གི་སྲིད་དོན་ད་ལྟ་ཞེ་དྲག་ང་ཚོ་ཧ་གོ་གི་ཡོད་མ་རེད་བ། ཨ་ནི་ད་སོ་སོ་ལ་ཡ་ད་ལྟ་རྒྱབ་སྐྱོར་བྱེད་མཁན་དེ་ད་ད་ལྟ་ང་ཚོ་གི་ལྗང་ཁུའི་ཚོགས་པ་དེ་སོང་ཙང་ངས་ལྗང་ཁུའི་ཚོགས་པ་བླུགས་བཞག་ཡིན་ད། རྗེས་མ་ད་ཡང་ཁོ་ཅག་ག་ཚོད་རེད། ཚིག་དོན་ཏོག་ཙམ་ཡག་པོ་བྱས་ནས་མགོ་ར་ཅིག་ཚུད་ན་ཡང་ལྟ་གི་ལྟ་གི་བྱས་རོགས། ད་ལྟ་ཨ་ལས་སྐབས་དང་དུས་ལ་དཔག་པའི་གི་ཐོག་ག་ལ་ཨ་ནི་དུས་ཚོད་ཡང་མི་འདུག་ད། ཨ་ནི་ཁོ་ཉི་མ་གཉིས་ནང་ལ་ཡ་འོས་ཤོག་འཛུལ་འབུལ་ཡ་རྫོགས་འགྲོ་གི་འདུག་ཨ་ནི་འདིའི་སྒང་ལ་ང་ད་ལྟ་སི་ཊི་ཛན་ཆགས་ཚར་བྱས། ཨ་ནི་ཞེ་དྲག་ག་ཚོད་རེད། དངོས་གནས་བྱས་ན་ཁོ་དངོས་ཡོད་ཀྱི་ཅིག་དཔྱད་པ་འདྲ་བོ་བྱས། ཅིག་བཏང་ནས་བྱེད་དགོས་རེད་བ། ཨ་ནི་འོ་འདི་བྱེད་ཐུབ་མ་སོང་། ད་ད་ནི་ང་རང་ཚོ་ཡིན་ནའི་ད་ཁོ་འགྱོད་པ་གང་ཡང་མི་འདུག་ང་རང་ཚོ་བོད་པ་ཅིག་གི་རྒྱབ་སྐྱོར་ཅིག་ལ་བླུགས་དུས་ཨ་ཁོ་དགོས་པ་ཅིག་ཡོད་རེད་བ། ད་ག་འདྲ་ལགས་སོ། ད་དེ་ནས་མར་ལོག་འགྲོ་གི་ཡིན་མ། ད་དེ་ནས་མར་བྱས་ཡང་ཕུཊ་སི་ཀེ་ལ་ཡང་རང་མར་ཅིག་འགྲོ་དགོས་བྱས་སོང་ལམ་ཁ་ལ། ལགས་སོ། ཨ་ནི་གཟིགས་གཟིགས་གནང་རོགས་གནང་། ང་ལམ་ཁ་ལ། སའི་ཀལ་བཏང་རོགས་སེམས་པ་ཏིས་ཡང་ནི་སི་ཊི་རིཊ་གཅིག་ནང་འཛུལ་འདུག་སི་ཊི་རིཊ་གཅིག་ནང་འཛུལ་དུས་གང་ཞིག་ཁྱད་མཚར་ཞིག་ལས་ས་ཆ། ཡིན་ན་ད་བརླག་ཡག་དེ་འདྲ་ད་ཁྱད་ཡོད་མ་རེད། འདི་ནི་ས་ཁོ། གཅིག་ནས་ཡིན་ན་གཅིག་ནས་ཐོན་འགྲོ་ད། ཡིན་ན་ང་ས་ཆ་དངོས་གནས་འདི་ལམ་ཁ་དངོས་གནས་འདི་ལ་མི་འདུག་ང་ལམ་ཁ་གཞན་པ་ཅིག་ལ་འགྲོ་འདི། ད་གན་མི་འདུག་ག་ག་ལ་ཡིན་ན། ཨ་ཡ་སྐོར་ར་ཤེས་མ་ཤེས་ཀྱང་། ད་ང་ས་ཕ་ནས་སྐོར་ར་རྒྱབ་བུ་བྱས་ཕ། ཕྱི་སྐོར་ཅིག་གང་ཚང་རྒྱབ་ཤག་ད་ག་འདྲ། ང་དོ་སྣང་མ་སྤྲད་རོགས་ད་ང་ཁ་ཐུག་ག་འདི་མ་འདི་འགྲོ་ཤག་ག་བྱས་པ། སི་ཊི་རིཊ་ནང་ལ་འཛུལ་ར་ག་བ་ག་ཚད་བྱུང་ཚེ། ཀི་ལོ་མི་ཊར་3་སོང་བ་ཕྱི་ལོགས་ལ་འགྲོ་ཤག་ད་ད་དེ་སླེབས་ཚར་སོང་། ད་ངའི་གཞུང་ཁང་ཡ་གི་འདུག་ངའི་ཁང་པ་ཡ་གི་འདུག་ང་དེ། ད་ཧུར་ཅིག་ལས་ད། འོ་ལགས་སོ། ད་ཆུ་ཐོག་རྐུབ་བཀྱག་སླེབས་འགྲོ་འདུག་འདི་རྩ་དེ་གི་རྒྱབ་མ་སྟག་ར་རེད། ལགས་སོ། ད་དེ་ད་ངས་འོས་ཤོག་བླུགས་ཚར། ང་ཕུཊ་སི་ཀེ་རེ་ལ་འདུག་བྱས་སྐོར་ར་རྒྱག་ནས་སླེབས་བྱས། ད་དེ་ད་ལྟ་ཇིམ་ལ་དེ་ཐུག་འདུག་ཨ་ནི་དེ་ང་གཉིས་ཀོ་ཧྥི་རེ་རེ་བཏུང་། ཨ་ནི་ད་ད་རིང་ང་སྐྲ་དེ་ཕར་བཞག་དགོས་བསམ་སོང་། ད་དེ་ང་ཇིམ་ལ་ཡིན་ང་རོགས་པ་བྱེད་དགོས་སྐྲ་ཕར་ཡ་རྩེད་མོ་རྩེ་ད། ངས་གཏུབ་ཟེར། ལག་ནས་ལ་ཡ་གཏུབ་མ་དགོས་ཡ་གདོང་ཡིམ་གཏུབ་རེད་ཟེར་འདུག་ཟེར། ད་མི་རྒན་གོག་ལ་ཡ་ཡག་པོ་ཞིབ་ཞིབ་ག་རེ་དགོས་ཡ་རེད། མགོ་རིལ་རིལ་ཟེར་བཞག་ཡག་པོ་འདུག་ངས་མེ་ཤིན་ཁྱེར་བྱས་ཡག་པོ་གཏུབ་དགོས་བསམ་ཡ་གདོང་ཡིམ་གཏུབ་རེད་ཟེར་འདུག་ད་ཉན་གི་མི་འདུག་ཡ། ད་འདི་ཁ་སང་ནས་ཉི་མ་ཁ་ཤས་སྔོན་གཏུབ་དགོས་བསམ། ག་ཡིན་ཟེར་ན་སྐྲ་འདི་ཞེ་པོ་ཅིག་བུད་ཀྱི་འདུག་ཉི་མ་སྐྲ་རིང་པོ་བཞག་གོ་མ་རེད་བ། ཨ་ནི་ད་ལོ་གཅིག་ཕྱིན་སོང་། ལོ་གཅིག་ལ་འདི་ག་རིང་པོ་ཆགས་སོང་། དེ་ནི་ད་ཁོ་བ་མ་བཞག་པ་ཡིན་ན་ཞེ་པོ་ཅིག་བུད་འགྲོ་གི་འདུག་ད། དེ་སོང་ཙང་ད་ང་གཉིས་ཀྱི་ཁག་མི་འདུག་ད་བུ་མོ་དང་སྐྱེ་དམན་དུ་སྐྲ་ཞེ་པོ་བུད་ཀྱི་འདུག་བ། སོ་སོའི་དེ་གཟུགས་པོའི་ཁྱད་ཆོས་རེད། ཁྱད་པར་ཅིག་འགྲོ་གི་ཡོད་ས་རེད། དེ་མེད་ད་མང་ཆེ་ལ་བུད་ཀྱི་འདུག་བ། ཁ་ཤས་བུད་ཡང་ཁ་ཤས་སྐྱེས་ཅིག་དེ་རེད་ད་ཅིག་དེ། ད་དེ་མཚམས་མཚམས་ལ་སོ་སོ་སྐྲ་དེ་འདྲ་བཞག་ནས་བུད་ན་རྣམ་དག་བུད་རེད་བ། ནི་བེད་ཁོ་ར་ག་ལ་བར་ད་ཕ་ཕྱོགས་དང་བ་ཁག་མི་འདུག་བསམ་བསམ་འགྲོ་གི་འདུག་ད་བུ་ཚོ་ལྟོགས་པོ་འདུག་ད་རེད། དེ་གཟུགས་པོའི་རྫས་དེ་འདྲ་ཡ་ ཅིག་ཡིན་ས་རེད་ད་གང་ཞིག་མ་ད་ཅིག་འགྲོ་བསྡད་ཀྱི་ཡོད་ར། ཨ་ལ་ད་ཡང་འདི་ཡང་དེ་ཨེམ་ཆི་ཅིག་གིས་ཅིག་གསུང་གི་དེ་ཡང་འདི་ཡང་ཁྱད་པར་ཅིག་མཚམས་མཚམས་ ད་ཡག་པོ་ཅིག་གསུངས་དང་དེ་འདྲའི་གོ་བ་ མ་བུད་མཚམས་མཚམས་ཡ་ཡ་ད་དེ་འདྲ་དེ་འདྲ་རེད་བ། ཨ་སྐྱེ་གི་སྐྱེ་གི་ཤི་གི་ཤི་གི་དེ་འདྲ་རེད་བ། འཇིག་རྟེན་གྱི་གནས་ལུགས། ད་འཇིག་རྟེན་གནས་ལུགས་ལས་སྐྱེ་ཡ། ད་དེ་ཡང་གང་ཚ་གང་འཚམ་ཆོས་ཤེས་ཀྱི་འདུག་ད་དེ། ཐམས་ཅད་མི་རྟག་པ་རེད་བ་ཨ་ནི། རང་དབང་ཡོད་མ་རེད། སོ་སོ་ལ་ཡང་གང་ལྟར་ཐམས་ཅད་བརྟེན་ནས་བྱུང་རྒྱུ་རེད་ཁོ། འདི་ཡང་ན། རང་དབང་ཡོད་མ་རེད། བུད་ནས་བུད། དོན་དངོས་ཐོག་ཡོད་མ་རེད། སྐྲ་ཟེར་རེད་ད་ཁོ། ཁོར་པ་རྫས་མེད་པར་བརྟེན་ནས་ཅི་བྱུང་ཡོད་ཁོ་ཉི་མ་ཅིག་བུད་འགྲོ་རེད་ཁོ། ཨ་ནི་ང་ད་ཕ་གིན་ད་ད་རེད་ད་ཕ་ཞིག་ད་མ་གཞི་དབྱར་ཁ་རན་འགྲོ་གོ་རོ་དེ་སི་ར་བྱེད་རོ། ད་ཉི་མ་ཚ་བོ་ཞེ་པོ་འདུག་ང་ད་ དཔེ་ཚ་བོ་འདུག་ཡ་ཉི་མ། དེ་ལས་པགས་ག་ས་སྐྱེས་པའི་སྤྱི་ནོར་དེ་ཞིམ་པོ་ཞིག་བྱུང་། ཡ། ད་ད་དེ་སྐྲ་གཏུབ་ཚར་ལས་སོ། ད་ད་ནི་སྐྲ་ཞིག་གཏུབ་བྱ་རེད། ཡ་ད་ཚོན་ཅིག་བཏང་བཏང་སོང་ཨུ་ཚུགས་ཞེ་པོ་རྒྱག་གི་འདུག་སྐྲ་དཀར་པོ་མང་པོ་འདུག་ས། ད་ཐག་ཚིག་སྐྲ་རིང་པོ་ཡིན་དུས་ཙམ་པ། ད་དཀར་པོ་མང་ཆེ་མར་འོག་ལ་ཡིབ་བསྡད་ཡོད་རེད་བ། ད་སྐྲ་ཐུང་རུ་བཏང་དུས་ཙམ་པ་དཀར་པོ་ཚང་མ་ཡར་ཐོན་ཤག་ཨ་ནི་ད་ཕར་ཕྱོགས་སྐྲ་གཏུབ་མཁན་གྱི་དཀར་པོ་ད་དེ་གང་ཟག་ཚོན་བཏང་ན་ཡག་པོ་རེད། ཨུ་ཚུགས་ཞེ་པོ་རྒྱག་གི་འདུག་ཡ་ད་ངས་བཏང་བཞག་ཡིན། ད་ད་ནི་ད་ལོ་གཅིག་ད་ལྷག་རྗེས་ལ་ཡ་ཚོན་ཅིག་བཏང་བཞག་ཡིན་པ་ད་ག་མ་རེད། དེ་འཇིགས་མེད་ལ་དེ་སྒུག་བསྡད་བཞག་ཏིས་ཁྱད་འདུག་སྐྲ་གཏུབ་པ་དང་མི་མཉམ་པོ་ལ་ཚོན་བཏང་ཡིན་ན་ཏིས་ཁྱད་འདུག་ད་ཚར་ཡོད་ས་རེད་ཤག All finish. Finish. Coming back there. Yes, yes. Coming again. Oh, that's such a ད་དེ་དེ་འོ་ས། Wow, wow, wow. ད་ལས་ཀ་མང་པོ་ཞིག་too much job. Oh. Wow, young, young, young. So young. Oh, handsome. Ah. Young, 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 young. Beautiful. ད་ཚར་ཤག Yeah, thank you. So beautiful. ད་ཚར་པ། ད་ལོ་གཅིག་རྗེས་ལ་ཕར་བ་ལོ་གཅིག་རྗེས་ལ་ཡ་ཐུགས་རྗེ་གནང་། ཡ་ཡ། Thank you. ལགས་སོ། ད་སྐྲ་ཕར་ཚར་སོང་། ཨ་ནི་ད་རིང་བརྙན་ཐུང་ད་ག་དེ་ཐུང་ཐུང་ཅིག་ད་ང་རང་འདི་ག་རེ་ཟེར་དགོས་རེད། འོས་ཤོག་བླུག་རྒྱུ་འདི་བྱས། ཨ་ནི་འདི་ནས་མར་བྱས་ཡོང་སྐྲ་ཅིག་གཏུབ། བརྙན་ཐུང་འདི་མཚམས་བཞག་ཡིན། ལགས་སོ། ཨ་ནི་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་སེམས་བཟང་། ཨ་ནི་འཇིགས་མེད་ལགས་ད་དེ་མཚམས་བཞག་ཡིན། ལགས་སོ། Bye.